མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་རྗེ་བླ་མ་གུང་ཐང་སྐུ་ཕྲེང་བདུན་པ་བློ་བཟང་འཇམ་དབྱངས་དགེ་ལེགས་བསྟན་པའི་མཁན་ཆེན་མཆོག་གིས་ཕྱི་ཟླ་9་པའི་ཚེས་15་ནས་17་བར་མདོ་ལྷོའི་ས་ཁུལ་མཛོད་དགེ་རྩྭ་ཐང་བྱེའུ་སྙིང་ཐང་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གནང་རྒྱུ་ཐུགས་གཏན་འཁེལ་ཡོད་སྟབས། གནས་དེར་མི་ཚོགས་ཧ་ཅང་མང་པོ་འཛོམས་ཡོད་པ་དང་། ས་གནས་ནས་བོད་མི་མིང་བརྗོད་འདོད་མེད་པ་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་ན། ད་ཐེངས་དུས་འཁོར་དབང་ཆེན་ཞུ་བར་མདོ་ལྷོ་ཁུལ་གྱི་ས་ཁུལ་འདྲ་མིན་གཙོས་ས་གནས་གང་ས་ནས་དད་ལྡན་པ་མི་གྲངས་100000་ལྷག་འདུ་འཛོམས་བྱུང་ཡོད་པ་ཤོད་བཞིན་ཡོད་པ་དང་། སློབ་མ་རྗེས་འཛིན་སོགས་དབང་གི་སྟ་གོན་བྱ་རིམ་ཁག་ཕྱི་ཟླ་9་པའི་ཚེས་1་ནས་ལེགས་པར་ཟིན་ཡོད་ཅིང་། ས་གནས་དེར་མི་ཚོགས་ཇེ་མང་དུ་འགྲོ་བཞིན་ཡོད་པར་བརྟེན། མདོ་ལྷོ་ཁུལ་གྱི་ས་ཁོངས་མ་ཡིན་པའི་མཚོ་སྔོན་དང་ཟི་ཁྲོན་སོགས་བོད་ཀྱི་ས་ཁུལ་གཞན་ནས་དབང་ཞུ་བར་ཡོང་མཁན་ཚོ་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པ་ཚོས་བཀག་སྡོམ་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། མདོ་ལྷོ་མཛོད་དགེ་ས་ཁུལ་དུ་དུས་འཁོར་དབང་ཆེན་གྱི་ཆོས་འབྲེལ་འདི་ནི་གུང་ཐང་སྐུ་ཕྲེང་བདུན་པ་མཆོག་གིས་དུས་དབང་བསྩལ་ཐེངས་དང་པོ་དེ་ཆགས་འདུག།